ཧ་ལོ། ད་ཡང་བསྐྱར་ཡང་དེ་རིང་འདིར་བརྙན་འཕྲིན་འདིའི་བརྒྱུད་ནས་ད་ག་ད་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་རིང་འདི་ད་ཁ་སང་ངས་ཁ་སང་རེད་པ་ཅིག་བརྙན་འཕྲིན་ཅིག་མར་བཏང་ནས། ད་འདི་ལས་ད་མི་མང་པོ་ཅིག་གིས་ཁ་པར་བཏང་ཡོང་གི་འདུག་ཨ་ནི་འབྲེལ་བ་བྱས་བྱས་དྲི་བ་བཏང་ཡོང་གི་འདུག་རེད་པ། ད་འདི་བྱས་ཙང་ག་ད་ད་ངས་སྐད་ཆ་མང་ཆེ་བ་ག་རེ་སྐབས་དུ་ངས་ཞུས་བཞག་གི་ཡོད་རེད། ངས་འདི་དམིགས་བསལ་འདི་ལ་ཡ་ཅིག་ག་རེ་དྲན་པ་དེ་མ་ད་གང་ལྟར་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ངས་ཞུས་བཞག་གི་ཡོད། དེ་ལ་ཡ་ཀླད་རྒྱག་པ་དང་མ་བིན་བཤད་པ་དང་ད་ཅིག་ག་གེ་མེད། ཁོ་དྲང་པོ་དྲང་བཞག་བྱས་ནས་གང་ལྟར་ཁོ་ག་རེ་ཡིན་པ་དེ་སྤྱི་ཚོགས་ནང་ལ་ངས་ཞུས་བཞག་གི་ཡོད་ལ། ག་རེ་བྱུང་བ་དེ་ག་དེ་རེད་པ། ཡང་མ་འོངས་པ་ཡང་རྣམ་པ་ཚོ་གི་དེ་ད་ལྟ་ང་ཚོ་དེ་རེད་པ། མི་ཟེར་མཁན་དེང་སང་ང་ཚོ་དཔེར་ན་ཁ་ལག་ཡིན་ན་ཨོར་གེ་ནིག་དགོས་ཀྱི་འདུག་པ། ལྟ་གི་འདུག་ལམ་སེང་ལེ་བལ་སྒང་ལ་ཨོར་གེ་ནིག་རེད་འདུག་ལྟ་གི་འདུག་ཨོར་གེ་ནིག་ལམ་སེང་ཉོ་ག་བྱེད་ཀྱི་འདུག་གོང་ཆེན་པོ་ནི་ག་ཚོད་བརྒྱབ་ན་སྤྲད་བཞག་གི་འདུག་པ། དཔེ་འདི་ནང་བཞིན་ག་ཚོད་ངའི་སྐད་ཆ་འདི་དྲང་པོ་དྲང་བཞག་དང་ཨོར་གེ་ནིག་ཡིན་ད། སྐད་ཆ་འདི་རེད་ད། རེད་པ། འདི་ལ་ཡ་གཅིག་གིས་ཡང་གཅིག་སྐད་ཆ་བཟོས་བྱས་ལབ་ཀྱི་འདུག་མ་ས་ལ་བླུགས་ཤིག་ད་འདི་སྐད་ཐོག་ཟེར་དང་མ་ས་ལ་བླུགས་ཤོག་འདི་མེད་ད། གང་ལྟར་ངེད་ཀྱིས་དེ་རིང་འདི་ད་འདི་ཡང་བསྐྱར་འདི་ཡོང་ནས་ཞུ་དགོས་ཡ་འདི་ད་གནད་དོན་གཅིག་གཉིས་ཤིག་འདུག་དང་པོ་དེ་ལ་ཡ། ད་ལྟ་ལས་ཐོག་སྲིད་སྐྱོང་སྐོར་བྱས། གཉིས་པ་དེ་ལ་ང་ཚོ་སྐལ་རྡོར། ད་ཁོ་གཉིས་གཉིས་གཅིག་པ་རེད། རེད་པ། སྐལ་རྡོར་ལག་པ་འཆང་ན་སྲིད་སྐྱོང་སླེབས་ཀྱི་རེད། སྲིད་སྐྱོང་ལག་པ་འཆང་ན་སྐལ་རྡོར་སླེབས་ཀྱི་རེད། ཁོ་གཉིས་གཉིས་ངོ་བོ་གཅིག་ལ་རྣམ་པ་མ་འདྲ་བ་རེད། ད་སྐད་ཆ་འདི་རེད། ད་སྐད་ཆ་ཁ་ཐུག་ཞུས་པ་ཡིན་ན་རེད་པ། ད་སྐད་ཆ་ངས་ད་ལྟ་ཞུ་དགོས་ཡ་དེ་སྲིད་སྐྱོང་ད་ལྟའི་ལས་ཐོག་སྲིད་སྐྱོང་འདི་ཁོ་རང་རྐུབ་བཀྱག་ལ་བཞག་ནས་ད་མར་འགྲོ་དུས་སྒང་ལ་ད་འགྲོ་རྐུབ་བཀྱག་ལ་རིགས་ཤི་འཐམ་རོ་འཐམ་བྱས་ནས་བསྡད་བྱས་ད་མར་ཐོན་ཐུབ་ཀྱི་ཡོད་མ་རེད། འདི་རེད། ད་དོན་སྙིང་འགྲོ་གི་ཡོད་མ་རེད། དོན་སྙིང་མ་འགྲོ་ཙང་ད་སྙིང་རྗེ་ཁོ་རའི་སློབ་སྟོན་པ་ཟེར་བ། ད་སློབ་སྟོན་པ་ད་གང་སློབ་སྟོན་པ་ཁོ་རང་ག་གེ་ཤེས་ཀྱི་མི་འདུག་སྐད་ཤེས་སྐོར་ཤེས་ཀྱི་མི་འདུག་ལ། བོད་ཡིག་ཀློག་ཤེས་མི་འདུག་ཤེས་ཚད་སྐོར་གང་ཡང་མི་འདུག་བ་ད། བྱས་ཙང་དེ་ནི་ད་མི་ངན་གཅིག་མི་གཅིག་ད་སློབ་སྟོན་པ་མིང་བཏགས་བཞག་རེད་པ། ད་ཁོ་ལ་མིང་ག་བཏགས་བཏགས་རེད་པ། ད་ཁོ་ཁྱི་ལ་སེང་གེ་ཟེར་མིང་བཏགས་པ་གཅིག་པ་རེད་པ། མིང་བཏགས་བཞག་རེད་པ། སྙིང་རྗེ་ཡ་ད་བྱས་དེ་ཚོ་དྲན། ད་ད་ལྟ་དང་པོ་དེ་ལ་ཡ། ད་ངས་སྤྱིར་བཏང་ངས་ཀྱི་ད་སྐད་ཆ་བཤད་དུས་སྒང་ལ་ངས་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་དེ་ང་འདི་མེད། ད་ཡང་སྙན་ངག་མཁས་པ་ཡང་མེད། སྐད་ཆ་ཅིག་ཟོག་པོ་དེ་འདྲ་བཤད་ཤེས་མཁན་མེད། སྐད་ཆ་ཁ་ཅིག་སྐད་ཅིག་བཟོ་ལྟ་བཟོས་བྱས་ཤོད་ཤེས་མཁན་མེད། སྐད་ཆ་ག་རེ་ཁ་ནས་མར་ཐོན་པ་དང་དྲན་པ་དེ་ངས་མར་ཐག་ཐག་ཐག་ཞུ་གི་ཡོད། ཨ་ནི་ཡང་རྣམ་པ་ཚོ་ཡང་ཁ་ཅིག་ཐུགས་ལ་ཕོག་པ་འདི་ཡང་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་རེད་པ། ཁ་ཅིག་འདི་ལ་ལབ་སྟངས་དེ་འདྲ་ཞིག་འདུག་བོད་པའི་སྐད་ནང་ལ་ཡ། བཤད་མཁན་གྱིས་བཤད་མ་ཤེས་ན་ཉན་མཁན་གྱིས་ཉན་བཞིན་པ་ཟེར་དུས་དེ་འདི་རེད། ད་སྐད་ཆ་དེ་ད་ངས་བཤད་ཁ་ཐུག་མར་ཞུས་པ་ཡིན་ན། ད་གང་ལྟར་དེ་འདྲ་རེད། ད་ལྟ་ལས་ཐོག་སྲིད་སྐྱོང་གི་ད་ཁོ་གཉིས་གཉིས་ད་ག་ཚོད་སྐལ་རྡོར་ལངས་ཀྱི་ཡོད་རེད་པ། ད་དེ་རིང་དེ་ནིའུ་ཡོག་ལ་ཡོང་གི་ཡོད་རེད་ཟེར་གྱི་འདུག་པ། ཅིག་ག་སོ་རེད། ཀེམ་པེན་བྱེད་ག་ང་ཚོ་དེ་བོད་སྤྱི་ཁང་ནང་ལ་ཡ་ཡོང་གི་འདུག་པ། ད་དེ་ག་དེ་ལ་ཡ་ང་དང་པོ་ནས་དེ་ལ་ཡ་འགྲོ་རྩིས་ག་མེད། གང་ཡིན་ཟེར་ན། འགྲོ་བས་ན་ཁོ་ཡང་ཧང་རེ་སངས་རྗེས་ཁོ་ར་ཁོ་བདག་སྲིད་ཐེག་གི་རེད་བསམ་གི་འདུག་ངས་རེད་པ། ད་དྲི་བ་མང་པོ་བཏང་ན་སྙིང་རྗེ་ཁོ་ལན་ཞིག་ཐེག་གི་མི་འདུག་ག་མཐོང་གི་འདུག་ད་ཁོ་ཡ་མ་བྱེད་ཀྱི་དྲི་བ་ཚང་མ་གཅིག་པ་རེད་འདུག་ལན་ཚང་མ་གཅིག་པ་རེད་འདུག་ལན་ཐེག་ཡ་གི་ཁོ་ཡོད། ལན་རྒྱག་ཡ་ཡོད་མ་རེད། ད་ཁོ་ལ་ངས་ཧ་གོ་གི་ཡོད། ཡིན་ནའི་ངས་དེ་རིང་འདི་མང་ཚོགས་ལ་ཡ་དགོངས་པའི་དཔྱད་གཞིའི་ཆེད་དུ་མང་ཚོགས་ཀྱིས་ཧ་གོ་ཡ་ཆེད་དུ་ངས་འདི་ཞུ་གི་ཡོད་རེད་པ། དང་པོ་དེ་ད་དེ་འདྲ་ཡིན། ད་སྐལ་རྡོར་ཁ་དེ་མང་པོ་ལབ་སོང་། འདི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་འདི་དཔེ་འདིའི་ཆེད་དུ་ཞུ་གི་དཔེ་རྒྱབ་སྐྱོར་ཡིན་ན་བྱེད་ཀྱི་ཡིན། དཔེ་ཞུ་ག་བྱེད་ཀྱི་ཡིན་བྱེད་ཀྱི་ཡིན་སྐོར་བཤད་སོང་། ཁོ་རང་སྲིད་སྐྱོང་ལབ་ན་རེད་ད་རེད་པ། ད་ང་དང་པོ་དེ་འདྲ་ཞུ་འདོད་བྱུང་སོང་ང་། ད་ལྟའི་གི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ཅིག་ཞུ་སྐད་གྲགས་ཤིག་འགྲོ་བསྡད་ཀྱི་ཡང་དེ་འདུག་པ་ཞིག་རེད་པ། འདི་ད་ལྟ་སྲིད་སྐྱོང་གིས་བཤད་ཀྱི་འདུག་ཁོས་ད་ག་བཤད་སོང་། འདི་སྲིད་སྐྱོང་གིས་འདི་བཤད་ཡོང་དུས་སྒང་ལ་འདི་ད་ལྟ་དགའ་ལྡན་ཕོ་བྲང་ནས་ད་མར་སྲིད་སྐྱོང་ལ་གནང་པ་རེད། སྲིད་སྐྱོང་སྒེར་ལ་གནང་པ་རེད་དང་། འདི་བོད་མིའི་སྒྲིག་འཛུགས་ལ་གནང་པ་རེད། ད་འདི་དང་པོ་ནས་ང་གཙང་མ་བཟོ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་རེད་པ། ད་ངས་དགའ་ལྡན་ཕོ་བྲང་མིང་ཞུ་དགོས་ཡ་དེ་རྒྱུ་མཚན་ད་ངས་འདི་ཟུར་ཟ་བྱས་ནས་ཞུ་གི་མེད། ད་ངས་འདི་གུས་ཞབས་རང་བྱས་ནས་ངས་ཞུ་གི་ཡོད་རེད་པ། མི་རྒྱལ་བ་རིན་པོ་ཆེ་གི་མི་ད་དཀོན་མཆོག་ཅིག་ཁོ་ཞུ་ག་གཅིག་པོ་མཇལ་གི་ཡོད་ཞུ་ཟེར་གི་ཡོད་རེད་པ། ནམ་རྒྱུན་ད། ད་རིང་ང་ཚོ་དངོས་གནས་ཅིག་བསམ་བཏང་དགོས་ཡ་དེ། དགའ་ལྡན་ཕོ་བྲང་གིས་མར་གནང་ཡ་དེ་ཁོ་སྒེར་ལ་གནང་པ་རེད་དང་བོད་མི་སྒྲིག་འཛུགས་གནང་པ་རེད། སྒེར་ལ་གནང་པ་ཡིན་ན་ཁོས་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་དེ་འདྲ་ཁྲིད་བོད་ནང་བཅུག་བྱས་ཞུ་ལས་ཀ་བསྐུལ་གི་འདུག་པ། བསྐུལ་འདུག་པ་ད། འདི་ངས་ནོར་བ་རེད་བསམ་གི་འདུག་རེད་པ། ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་བྱེད་སྒྲིག་འཛུགས་ལས་བྱེད་ཀྱི་སྒྲིག་གཞི་གི་ཆ་བཞག་པ་ཡིན་ན། ད་འདི་བོད་མིའི་སྒྲིག་འཛུགས་ལ་གནང་པ་ཡིན་ན་ཁོ་རང་མར་སྲིད་སྐྱོང་འཁྱོལ་འདུག་དེ་ག་ལ་འདི་བོད་མིའི་སྒྲིག་འཛུགས་ལ་ཚུར་རྩིས་སྤྲད་ཀྱི་རེད་པས། འདི་གཙང་མ་བཟོ་མཁན་འདི་དགའ་ལྡན་ཕོ་བྲང་རང་གིས་གཙང་མ་བཟོ་དགོས་ཀྱི་འདུག་བསམ་གི་འདུག་ངས་འདི། རེད་པ། འདི་གལ་ཆེན་པོ་ཞེ་པོ་རེད། འདི་མ་བྱུང་ན་ཡང་མ་འོངས་པ་ལ་ཡང་ལོ་10་15འི་མཚམས་ལ་ཡང་སྔོན་མ་ང་ཚོ་བྱུང་དང་འབྱུང་བཞིན་པ་ཞིག་རེད་པ། ང་ཚོ་སྤྱི་ཚོགས་ཁ་སོ་གདམ་ས་ལ་སྔོན་མ་ང་ཚོ་ཕ་གིར་བསྡད་པའི་སྐབས་ལ་སྐུ་ངོ་སྐལ་བཟང་ཡེ་ཤེས་ལ་ཆོས་དོན་བཀའ་ཟུར་ནོར་བུ་གླིང་ག་མི་གིས་ཞེ་པོ་བརྒྱབ་པ་རེད། འགྲོ་སོང་བཏང་ནས་ཡང་འདི་སྐུ་ངོ་སྐལ་བཟང་ཡེ་ཤེས་སྒེར་ལ་ཐར་བ་རེད་ཟེར་ག་འདྲ་སྐད་བརྒྱབ་སོང་ཟེར་ཞིག་བརྒྱབ་རེད་པ། ད་ང་ཚོ་མང་པོས་སྐད་བརྒྱབ་རེད་པ། རེད་པ། འོ་འདི་འདྲའི་མ་ཡོང་ཡ་ཞེས་མ་འོངས་པ་ལ་ཡང་འདི་རེད། རྙོག་དྲ་ཐོལ་པ་རེད་འདི། འོ་འདི་གཅིག་ངས་ཞུ་འདོད་བྱུང་། ད་གཉིས་པ་དེ་ལ་ཡང་ད་ལྟ་སྐལ་རྡོར་གྱི་རྩ་གཞི་འདི། ད་སྐལ་རྡོར་སྲིད་སྐྱོང་རང་གིས་སྐལ་རྡོར་དེ་ཡར་བསྐོས་པ་རེད་ད། རེད་པ། དོན་གཅོད་ལ་བཞག་པ་རེད། དེ་ནས་བྱས་ནས་ཁོ་སྤྱི་ཚོགས་ནང་ལ་གཞི་ནས་མིག་གིས་མཐོང་ཡ་ཡོད་པ་ཅིག་དང་ཅིག་ཁ་གྲག་ཡ་ཡོད་པ་ཆགས་རེད་ད། ཆགས་ཡོང་དུས་ག་ལ། ད་ ལས་ཀ་ཁྱོན་ནས་ད་ངས་རྟག་པར་ཞུ་བསྡད་དེ་ད་ཡང་འདི་ཚེ་ལྡབ་སྐྱོར་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་རེད་བ། བསམ་བློ་ཡག་པོ་ཞིག་བཏང་དང་ང་ཚོ། ད་ངས་འདི་ཞུ་ངས་སྐད་ཆ་ཁ་རི་ཁ་ཐུག་རེད་ད། དེ་ཡང་ངས་འདི་འདྲ་ཞུ་གི་མེད་ཅིག་དེང་སང་འདུག་བ་སྤྱི་ཚོགས་ནང་ལ་འདི་འདྲ་མང་པོ་ཡོང་གི་འདུག་བ། དཔེར་ན་ཡང་མ་ཅིག་མི་ཚང་མ་བཟོད་པོ་ཞེ་པོ་བྱེད་དགོས། དེང་སང་བཟོད་པོ་ཞེ་པོ་བྱས་ནས་དཔེ་ཞེ་སྡང་འདྲ་བོ་ཅིག་དཔེ་ཞེ་པོ་བཞེས་བསྡད་ཀྱི་འདུག་བ། བཞེས་ནས་དཔེ་བཟོ་མདོག་ཁ་པོ་ཞིག་འདི་ཅེ་ད་བྱས་དུས་ཚོད་རེད་མི་འདུག་བསམ་གི་བ། ངས་ཁ་ཤས་འདུག་བ་བརྙན་འཕྲིན་ནང་ལ་མར་ཐོན་ཅིག་སྐད་ཆ་འཛམ་བུ་གླིང་གཞན་པའི་སྐད་བཤད་བསྡད་ཀྱི་འདུག་བ། ཟླ་སྐར་ནང་ལ་གཅིག་ཡོད་རེད་ཟེར་མཁན་བཟོ་འདྲ། དེ་འདྲ་མར་སི་ནང་ལ་གཅིག་ཡོད་རེད་ཟེར་མཁན་བཟོ་འདྲ། སྐར་མ་དེ་འདྲ་དེ་འདྲ་ཡོད་རེད། སྐར་མ་སྨིན་དྲུག་ཡོད་རེད་ཟེར་མཁན། ཨོ་དེ་འདྲའི་གྲངས་ཀ་བརྒྱབ་བསྡད་མཁན་དེ་འདྲ་འདུག་བ། ད་འདི་བཤད་ནས་ང་ཚོ་ངས་ཆོ་མཐོང་གི་ཡོད་མ་རེད་སྤྱི་ཚོགས་ནང་ལ་ངས། ད་ལྟའི་གི་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཅིག་ཁ་ཚ་དགོས་གཏུགས་ཀྱི་ག་རེ་སྐྱོན་ག་ལྷག་གི་འདུག་དཔེར་ན་མི་སྐྱེས་ཐོག་བཟོ་འདྲ་དེ་འདྲས་ད་སྲིད་སྐྱོང་ལངས་ཡོང་དུས་སྒང་ལ། རེད་བ། ད་གད་མོ་ལངས་ཡ་འདྲ་ཞིག་རེད་འདུག་བ་དཀོན་མཆོག་གསུམ། སོ་སོ་སོ་སྐྱེས་ཐོག་ཁོ་རང་ངས་རྟག་པར་ལབ་ཡ་སྐྱེས་ཐོག་ཁོ་རང་ཁོ་རང་ངོ་མ་ཚ་བ་ཡག་པོ་རེད་བསམ་གི་འདུག་ངས་སྲིད་སྐྱོང་ལངས་ཡོང་དུས། དེའི་རྒྱབ་སྐྱོར་བྱེད་མཁན་གྱི་5་དང་50་Tibet Co-op Group དང་དེ་གའི་དེ་གའི་ད་ལོ་གཞོན་པ་དེ་གའི་དང་དེ་གའི་ཕ་མ་དེ་གའི་དེ་བསམ་བློ་ཁྱོན་ནས་མ་བཏང་བའི་རྟགས་རེད། རྒྱལ་བ་རིན་པོ་ཆེ་གིས་དངོས་གནས་སྐུ་ལས་ཞེ་པོ་སྐྱོན་ཡ་དེ་ད་ག་སེ་བོད་མི་སྒྲིག་འཛུགས་དེ་རྒྱ་གར་ལ་ཡོང་རྗེས་ད་ག་སེ་བཙན་བྱོལ་ལ་ཡོང་ནས་ཅིག་དེ་འདྲའི་བོད་མི་སྒྲིག་འཛུགས་བཙུགས་པ་ཞིག་མ་རེད་བ། བོད་དང་བོད་མི་ཟེར་ཡ་དེ་བོད་ཀྱི་རིག་གཞུང་དང་བཅས་པ་རྩ་བརླག་ཏུ་འགྲོ་བའི་གི་ད་དཔེ་དེ་ཆག་འཇིག་གི་མཚམས་ལ་སླེབས་པའི་དོན་དུ་ཅིག་གཉན་འཕྲང་ཅན་དུས་ཚོད་ཅིག་ལ། ཨ་ནི་བོད་མི་སྒྲིག་འཛུགས་དེ་བཙུགས་ནས་ད་ང་ད་འཛམ་བུ་གླིང་མ་ད་ང་འདི་སླར་གསོ་བྱས་བཙུགས་པ་རེད་བ། དེ་སོ་སོ་སྒེར་གྱི་འཁྲབ་ས་ཞིག་མ་རེད་བ། སྡིངས་ཆ་ཞིག་བཙུགས་མ་རེད་བ། དམངས་གཙོ་བཙུགས་པའི་རྒྱུ་མཚན་ཁོ་རང་། དེ་འདྲའི་གཅིག་གི་བཟུང་བྱས་གཅིག་སྒང་ལ་ད་སྲིད་སྐྱོང་དང་ད་ལྟ་སྐྱེས་ཐོག་གཉིས་ཀྱི་འཁྲབ་ཡས་ཀྱི་རྩིས་རྒྱག་གི་འདུག་བ། མ་བིན་ཁོ་རང་རྒྱབ་སྟོང་ངུ་ངུ་ལ་ད་ལྟ་བར་ཕྱིན་སོང་བ། ངས་ད་རེས་སྲིད་སྐྱོང་དང་ཁོ་གཉིས་ལ་ཞུ་དགོས་ཡ་དེ་ངས་འདོད་འདོད་ལ་ཞུ་གི་ཡོད་མ་རེད། ད་འདོད་འདོད་མི་མང་ལ་ཞུ་གི་ཡོད་མ་རེད། རེད་བ། ཡིན་ཡང་ཁ་ཤས་མ་ནོར་བ་གནང་རོགས་གནང་། འདི་ངས། ཁོ་དབུ་མའི་གི་ག་ས་ང་ཚོ་འདི་ག་ས་དམངས་གཙོའི་ལམ་གྱི་ཐོག་ནས་མི་ཞིག་མི་མང་གིས་བདམས་བྱས་འདི་ག་ལ་ཁོ་འདི་གི་བདམས་སྟངས་འདིའི་ཐོག་ནས་ད་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཁ་སང་ངས་སྐད་རྒྱག་ཡ་རྒྱུ་མཚན་གཅིག་འདི་རེད། 2016་གི་འོས་བསྡུ་གི་སྐབས་ལ་ཡང་དངོས་གནས་རྒྱ་གར་གཞུང་གི་སྐད་ཤོར་རེད་ལ། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཞེ་པོ་བྱུང་བ་རེད། འོ་འདི་འདྲའི་ང་ཚོ་ནི་ཡང་བསྐྱར་མ་ཡོང་ཡ་ཅིག་འདི་ངས་འདི་ཞུ་གི་ཡོད། ད་འདི་རྒྱུ་མཚན་འདི། མི་དེ་འདྲ་ཅིག་གིས་རྙོག་དྲ་རྙོག་དྲ་གི་ཚུལ་ནང་སླེབས་ནས་བི་གེ་ཡར་སླེབས་ནས་ཞེ་པོ་ཅིག་ཟིང་བརྒྱབ་རེད། ལོ་10་ནང་ད་ག་རེ་བྱུང་ཟེར་ཡ། ད་བོད་རྒྱ་འབྲེལ་མོལ་དེ་གཉིད་ཤོར་འདུག་བ། བོད་རྒྱ་མོལ་ཁ་སྐད་མི་འདུག་བ། གལ་ཆེ་ཤོས་དེ་བོད་རྒྱ་འབྲེལ་མོལ་རེད་བ། ད་ང་ཚོ་རེད་བ། ད་ག་འདྲ་སེ་བོད་རྒྱ་འབྲེལ་མོལ་ཡོང་གི་རེད་ད། ག་རེ་ཟེར་ན་ལས་འགུལ་སྤེལ་དགོས་རེད། ལས་འགུལ་སྤེལ་དགོས། ལས་འགུལ་ག་རེ་སྤེལ་དགོས་རེད། ལས་འགུལ་སྤེལ་གང་ཡོང་བ། ད་ག་ས་ད་ག་ལ་མར་ཐོན་ཅིག་སྐད་རྒྱབ་ཟེར་དགོས་འདི་མ་རེད་བ། འབྲས་དཀར་འཁྲབ་ཡ་མ་རེད་བ་ང་ཚོ་འདི། སྐྱབས་མགོན་རིན་པོ་ཆེ་གིས་འདི་གའི་ཚང་མ་གནས་ཕྱོགས་ཡོངས་ཀྱི་གནས་ཚུལ་ཚང་མ་གཟིགས་ནས། ཨ་ནི་གཞི་ནས་དབུ་མའི་ལམ་འདི་མར་བཏོན་ནས། དབུ་མའི་ལམ་གྱི་ད་འགྲོ་སྟངས་ཐོག་ནས་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ། དངོས་གནས་ཅིག་ཁ་ཚ་དགོས་གཏུགས་ཀྱི་འབྲེལ་བ་བྱེད་ཡ། ཁེ་ཕན་ག་ཚོད་བྱུང་འདུག་ང་ཚོ་ལ། ད་འདི་འདྲའི་ཞིག་ནས་འཛམ་བུ་གླིང་གི་རྒྱབ་སྐྱོར་ཐོབ་ཡ་ཞིག་འགྲོ་དགོས་ཀྱི་འདུག་བ། ད་ང་ཚོ་ས་ར་སྒང་ལ་སྐད་རྒྱབ་ནས་ལས་འགུལ་སྤེལ་ཏེ་འཛམ་བུ་གླིང་གི་རྒྱབ་སྐྱོར་ཐོབ་ཡ་ཆེད་དུ་རེད་བ། ཡིན་ཡང་ང་ཚོ་ད་འདི་ཨིན་ཇི་སྐད་ལ་མ་སི་ཊེན་ཌར་གང་ཡང་མ་རེད་བ། རེད་བ། འདི་ང་ཚོ་བསམ་བློ་ཡག་པོ་བཏང་ནས་ང་ཚོ་དངོས་གནས་ཅིག་ད་ག་ལས་འགུལ་སྤེལ་དགོས་རེད་ལབ་པ་ལབ་ཡ་ལས་སླ་པོ་ཞེ་པོ་ཞིག་འདུག་བ། སོ་སོ་དངོས་གནས་རྐུབ་བཀྱག་སྒང་ལ་བསྡད་ནས་དཔེ་བྱེད་དགོས་ཡ་གི་བོད་རྒྱ་འབྲེལ་མོལ་འདི་གི་འདི་ད་འཇོན་མ་སོང་བ། བྱེད་ཐུབ་ཀྱི་མི་འདུག་བ། སྔས་མ་ལབ་ཀྱི་ཡོད་པ། རྒྱ་མི་མིག་གིས་མཐོང་བ་དང་ཁ་ནས་མ་དཔེ་ཚིག་ལབ་ས་ལན་ཐོན་ཡོང་དགོས་ལབ་ཀྱི་འདུག་བ། དེ་འདྲའི་དཔེ་ང་མཁས་པ་ཆགས་བསྡད་ཡོད། སོ་སོ་བསྟོད་ར་བཏང་པ་རེད་བ་ད། འདི་སྲིད་སྐྱོང་གིས་བཤད་སོང་། ཧར་ཝར་གྱི་འདུག་བ། ངས་སྦ་སུན་འདུག་བ་དེ་བཤད་སོང་བ། དེ་སྐད་ཆ་དེ་དེ་ཨ་རི་རྒྱ་གར་ལ་དེ་འདྲ་བཤད་ཡོད་རེད། ཨ་ནི་ང་ཚོ་ལས་བྱེད་དང་ཅིག་མི་གལ་ཆེ་ཚོ་འདི་ག་ལ་5G་དང་4G་སྐོར་ལ་སྐད་བཤད་བསྡད་ཀྱི་འདུག་བ། ང་ཚོ་5G་4G་ང་ཚོ་འབྲེལ་བ་གང་ཡང་མེད་བ། རེད་བ། དེ་ནི་ང་ཚོ་དངོས་གནས་ཅིག་དེ་འདྲའི་ཅིག་ད་དུས་ཚོད་གཉན་འཕྲང་ཅན་ཅིག་ལ། ད་ངས་སྐད་རྒྱག་རྒྱུ་འདི་རེད། བྱས་ཙང་2016་གི་འོས་བསྡུ་གི་མཚམས་ལ་ཡ་ད། ད་ངས་ཡང་བསྐྱར་ཞུས་པ་ཡིན་ན། སྐུ་མདུན་དཔེ་ཐུགས་ཕམ་བྱུང་བ་དེ་ག་ལ་མིག་ཐོག་ལ་མར་ཕབ་ཡོད་རེད། མི་ཁག་ཅིག་གིས། རེད་བ། ཨོ་དེ་གི་དེ་གི་འཐུས་ཤོར་བཏང་སོང་ཨ། ཆུ་ལ་བསྐྱུར་སོང་ཨ། བཀའ་སློབ་དེ་གི་དེ། འཇམ་ཐིང་བསྡད་སོང་། བཟོས་དྲགས་ནས་ང་ཚོ་མི་ཚོ་ཕར་བཟོས་དྲགས་ནས་གཅིག་གིས་གཅིག་ལ་ཕར་བཟོས་པོ་ཤུགས་བྱས་ནས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་མི་ཧ་གོ་མཁན་དང་མགོ་ཚོས་མཁན་དང་ཅིག་དེ་གི་དེ་འཇམ་ཐིང་བསྡད་ཡོད་ར་ད། ངས་བརྙན་འཕྲིན་གཟིགས་ཀྱི་ཡོད་པས་ན་འཇམ་ཐིང་དུ་བྱུང་ད་ཁ་གྲག་གི་ཡོད་མ་རེད། ཨོ་ཁོང་ང་ཅིག་ལས་ང་ཅིག་ཤེས་ང་ཅིག་ཅིག་ཤེས་ཀྱི་རེད་ཞེས་བསྡད་ཡོད་རེད། མི་ཚང་མ་ལོ། ད་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ་ང་ཚོ། རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་འདི་འདྲ་ཞིག་ཕེབས་ནས་ད་དུང་ཡིན་པས་ད་ང་ཚོ་གི་བོད་མི་གི་ལས་འགན་དེ་ཕྲག་པའི་སྒང་ལ་བསྣམས་ཀྱི་ད་སྐུ་ལས་སྐྱོན་གྱི་འདུག་བ། འདི་ང་ཚོ་ཞིབ་པ་བྱེད་མ་ཐུབ་ན་ཚིག་གཅིག་ལས་མེད་ན་ང་ཚོ་འདི་ལ་ཡ་ད་ཕྱར་བ་གྲུ་འདེགས་བྱེད་དགོས་འདི་གལ་ཆེན་པོ་རེད་བ། ངས་སྐད་རྒྱག་རྒྱུ་མཚན་འདི་རེད། རེད་བ། དེ་ལྟར་སྐལ་རྡོར་ཟེར་མི་དེ་གིས་དང་པོ་དེ་ལ་ཁང་པ་ཉོས་ནས་ཉོས་དེ་ལ་དགའ་ལྡན་ཕོ་བྲང་གི་ཕྱག་དངུལ་ཞིག་དང་། ཏི་བེ་ཕ་ནས་དངུལ་ཞིག་གཡར། དེ་གཡར་བའི་གི་དོན་གཅོད་རྩིས་ལེན་སྤྲད་པའི་སྐབས་ལ་ཡིག་ཆ་ཚང་མ་སྦས། དེ་དུས་ང་ཚོ་ད་ལྟ་ཨ་མི་རི་ཀའི་ནང་ལ་ཨ་མི་རི་ཀའི་ནང་བྱུང་བ་རེད་བ། དེ་ཁ་མཆུ་བརྒྱབ་པ་ཡིན་ན་ཁོ་རང་གཉིས་ཁ་མཆུ་གཏུག་ཡ་ཡོད་རེད་ད། དེ་ག་དེ། ཏག་ཏག་བཟོས་དགོས་རེད་ད། ཁ་མཆུ་བརྒྱབ་པ་ཡིན་ན། ད་ལྟ་ང་ཚོ་མ་ཤེས་པ་མ་རེད་དེ། མི་མང་གིས་ཤེས་ཀྱི་ཡོད་རེད་དེ། དེའི་སྐལ་རྡོར་དེ་ཁྱེད་ཚོས་ཁྱེད་རང་ཡིན་དང་པོ་དེ་ངས་བརྙན་འཕྲིན་གཟིགས་ཀྱི་ཡོད་ན་བསམ་བློ་ཡག་པོ་བཏང་། དང་པོ་ནས་མ་བིན་བཤད་མཚམས་བཞག་རོགས་བྱེད་རོགས་ཨ། དེ། དེ། དངུལ་དེ་རྩེད་མོ་རྩེ་བྱས། འགྲོ་གི་འདུག་བ། དེ་རྩེད་མོ་རྩེ་ཡ་མ་རེད། བོད་མི་མང་གི་དངུལ་དེ་རྩེད་མོ་རྩེ་ཡ་མ་རེད། རེད་བ། དེ་ནི། རྒྱལ་བ་རིན་པོ་ཆེ་གི་མདུན་ལ་ཡ་འདི་ག་འདྲའི་ཅིག་མདུན་ལ་དཔེ་ཤུགས་ལྡན་ཚོགས་པ་ཡོང་ནས་ག་འདྲ་ག་འདྲ་སྐད་བརྒྱབ་སོང་། ག་འདྲ་བྱས་སོང་། སྐར་མ་གཅིག་མིན་ཁོ་སྐྱོན་ཡིན་པས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་མཛུབ་གུ་བཙུགས་ནས་ག་འདྲ་བྱས་སོང་། འདི་ང་ཚོ་ཤེས་དགོས་ར། བོད་མི་མང་གིས་ཤེས་དགོས་ར། འདི་ལྷག་པར་དུ་ལོ་ཆུང་ཆུང་བོད་པ་ལོ་ཆུང་ཆུང་འདི་གའི་ཕ་མ་འདི་གའི་ཤེས་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ག་རེ་བྱས་སོང་། རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་ག་རེ་བྱེད་ཀྱི་རེད། ད་ངས་ཀྱི་རྟག་པར་སྐད་རྒྱག་ཡ་དེ་ང་ཚོ་ག་རེ་ག་རེ་ཆགས་ཀྱི་རེད་རེད་བསམ་གྱི་ཡོད་འགྲོ། ང་ཨ་རེ་སི་རེ་ཙ་ནས་གཅིག་ཡིན་གཉིས་ཡིན་ང་དེ་འགྲིག་འགྲོ་བསམ་འགྲིག་ཡོང་མ་རེད། སོང་ཨ། བྱེ་མ་འདུག་ཆུ་ནང་སེམས་པ་སིམ་འགྲོ་གི་རེད་ད། བརླག་འགྲོ་བརླག་འགྲོ་གི་རེད་ད། ང་ད་ད། ཆུ་བྱེ་མ་བླུགས་རེད་བ། སིམ་སིམ་བརླག་འགྲོ་གི་འདུག་བརླག་འགྲོ་གི་རེད་ད། ཡལ་འགྲོ་གི་རེད། འོ་དེ་བསམ་བཏང་དགོས་རེད། ད་བོད་བསྟན་པ་ཆབ་སྲིད་ལ་ཡ་འགན་ཅིག་འཁྱེར་གྱི་ཡོད་ན། ང་ཚོ་བོད་མི་རྩམ་ཟན་ཚང་མ་ལོ་མགོ་ནག་བོད་མི་རྩམ་ཟན་དེ་གའི་ཡོངས་རྫོགས་ལོ་ང་ཚོ་འགན་ཅིག་འཁྱེར་དགོས་ན་དེ་འགན་འཁྱེར་དུས་ཚོད་རེད། ང་ཚོ་ད། བོད་ནང་ལ་མི་དེ་གའི་དེ་སྐུ་ལུས་མེ་སྲེག་བཏང་བྱས་ཞུ་བྱེད་ཀྱི་བར་ད། དེ་ལ་ང་ཚོ་དཀོན་མཆོག་གསུམ་དེ་གདུང་སེམས་མཉམ་སྐྱེད་བྱེད་མ་ཐུབ་པས་འདི་འདྲ་ཞིག་མ་བྱེད་ད་ང་ཚོ་ག་བ་སླེབས་སོང་། རེད་བ། གང་ལྟར་ངས་སྐད་རྒྱག་ཡ་དེ་སྐད་ཐོག་ཡི་གེ་རྐུབ་བཀྱག་ང་སླེབས་ཡ་དེ་རྐུ་མ་བི་བཤད་ནས་མགོ་སྐོར་བཏང་བྱས་སྲིད་སྐྱོང་གི་འཁྲབ་བཅུག་གི་འདུག་བ་དེ་ག་དེ། རེད་བ། འོ་འདི་ང་ཚོ་བཀག་དགོས་རེད། འདི་ངས་ནོར་རེད་ཟེར་བ་རེད། ད་ལྟ་ནས་འདི་ནས་མ་བི་བཤད་སོང་ན་ཡར་སླེབས་སོང་ན་ཁོས་མ་བི་བཤད་ཀྱི་མ་རེད། ག་རན་ཊི་ག་རེ་ཡོད་རེད་ད། སྐད་ཆ་འདི་རེད་ད། ཁོས་མ་བི་བཤད་པའི་པུ་རུབ་ང་ཚོ་བཏོན་སོང་བ། ཁང་པ་འདི་ཞིག་ལ་ཡིག་ཆ་སྦས་བ། ཀམ་པུ་ཊར་གི་འདི་བཀག་བ། ག་ཚོད་རེད། ཌོ་ཀུ་མེན་ཊི་ཚང་མ་ལ་ཁོ་མེད་པ་བཟོས་བ། རེད་བ། ལྷག་པར་དུ་ད་ལྟ་འདི་ཞིག་རེད། ཤུགས་ལྡན་ཚོགས་པ་གི་རྙོག་དྲ་བྱུང་ཡ་དང་སྐུ་མདུན་སྐུ་པར་འདི་རྙོག་དྲ་བྱུང་ཡ་འདི་གི་ཚང་མ་གི་ག་ཚོད་ངས་ཞུས་ཚར་ཡིན། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་འདི་ལ་ཡ་དམིགས་བསལ་གྱི་འདི་ལ་ཡ་ག་ཚོད་ཞིབ་འཇུག་གནང་ཡོད་རེད། ཞིབ་འཇུག་གནང་ནས་སྙན་ཐོ་བཏོན་ཡོད་རེད། སྙན་ཐོ་དེ་ག་བ་ག་བ་ཡོད་རེད། ད་སྐད་ཆ་དེ་རེད་དེ། ད་ང་ཚོ་དཔེར་ན། ག་རེ་བོད་པའི་གི་ད་མི་ཌི་ཡ་རེད་བ། RFA རེད། ད་ག་ནང་བཞིན་VOA རེད། ད་ག་འདི་VOT རེད། ད་མང་པོ་ཞིག་འདུག་བ། དུས་བབ་རེད། འདི་གི་ཚང་མ་འཇམ་ནས་བསྡད་ཀྱི་འདུག་བ། ཞེད་ནས། ང་ལས་ཀ་ནས་ཕུད་མི་ཡོང་ངས། ང་ད་འདི་ཕལ་ཆེར་ཡིན་གྱི་རེད་བ། ང་ལས་ཀ་ནས་ཕུད་མི་ཡོང་། ང་ལ་སེམས་ནག་བྱེད་མི། ཨ་ནི། འདི་གི་རེ་ཌི་ཡོ་ཚོ་ག་རེ་རེད། ཨོ་སྐྱབས་མགོན་རིན་པོ་ཆེ་གཙུག་ལག་ཁང་ལ་ཕེབས་ཤག་གཅིག་གཅིག་གཅིག་ཕེབས་ཤག་ཨ་ནི་གཅིག་གནམ་གཤིས་སང་ཉིན་གནམ་གཤིས་ཡག་པོ་འདུག་སང་ཉིན་གངས་བཏང་གི་རེད། གནངས་གངས་བཏང་ཨ་འདྲ་བཤད་བསྡད་ཀྱི་འདུག་བ་ཁྱེད་རང་ཚོ། འདི་མ་རེད་བ། འདི་གཅིག་པུ་ལས་ཀ་མ་རེད་བ། ད་ང་ཚོ་དཀོན་མཆོག་ཡ་དྲང་པོ་བཤད་པ་རེད་བ། སྤྱི་ཚོགས་ནང་ལ་ཡོ་བསྲང་བྱེད་ཡ་གི་ང་ཚོ་དཔེར་ན་བོད་མིའི་སྒྲིག་འཛུགས་འདི་དམངས་གཙོ་ཡང་དག་པ་ཚད་ལྡན་བྱེད་ཀྱི་ཡོད་ན། ཁྱེད་རང་ཚོ་བོད་པའི་ནང་ལ་སྤྱི་ཚོགས་ནང་འདི་བྱེད་ཀྱི་ཡོད་ཟེར་ན་བོད་མིའི་སྒྲིག་འཛུགས་ལས་ཀ་ག་རེ་བྱེད་ཀྱི་འདུག་འདི་གཙང་མ་བཟོ་དགོས་ཅིག་ང་ཚོ་ཅིག་ཆགས་ཀྱི་འདུག་བ། ཕྱི་གསལ་ནང་གསལ་བྱེད་དགོས་ཆགས་ཀྱི་འདུག་བ། ད་ངས་འདི་ནོར་ཡོད་ན་གང་ཤེས་ད། ད་ངས་སྐད་ཆ་བཏང་འདི་རེད་བ། ངས་འདི་འདྲ་ཅིག་ངས་ཞུ་འདོད་བྱུང་ཟེར་བ། བྱས་ཙང་ད་གང་ལྟར་དོན་དག་ཡག་ཉེས་འདི། ད་ལྟའི་སྐྱེས་ཐོག་གི་ཅིག་ལས་ཀ་བྱེད་སྟངས་ཀྱི་ཐོག་ནས་འདི་ཞིབ་འཇུག་སྙན་ཐོ་ཅིག་བཏོན་ཡོད་རེད། སྤྱི་འཐུས་ནང་ལ་འདི་སུ་གཅིག་གིས་མཐོང་ཡོད་པ་འདི་སྦས་བཞག་ཡོད། འོ་འདི་འདྲའི་འདི་འདྲའི་སྤྱི་ཚོགས་ལ་སྦས་ནས་ཕྱི་གསལ་ནང་གསལ་མེད་པ་ལས་ཀ་བྱས་ཡོད་ན་ད་འདོད་འདི་ད་སྤྱི་འཐུས་ཡར་ལངས་ཡོང་ག་ཞུ་བུ་ག་པའི་དབུ་ཁྲིད་ཅིག་ད་ཅིག་བཤད་ཡོད་འདི་ག་ལ་ཏག་ཏག་བསྡད་ཀྱི་འདུག་པས། བ། 2016ལ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཞེ་པོ་བྱུང་ནས། ཆབ་མདོ་བ་ཟེར་བའི་དོན་གཅོད་ངའི་མིང་འཁྱེར་ནས་གསུངས་ཡོད་རེད། འདི་ག་རེ་བྱས་ཟེར་ན་མི་སྒེར་ད་ལྟ་ཤི་ཀ་གོ་ལ་ཡ་ཁོ་ཕ་གིར་དོན་གཅོད་ཡིན་གི་ཡིན་གི་ཕ་གིར་ཕྱིན་བྱས། སྐྱེས་ཐོག་གི་སྲིད་སྐྱོང་བློ་སེང་གེ་ལ་ཡ་བད་ཁོ་ར་སྲིད་སྐྱོང་ལངས་པའི་སྐབས་ལ་2016ལ་ཡ་ཁོས་བསྟོད་ར་དང་ཞེ་པོ་ཅིག་བས་ཁོ་ཀེམ་པེན་བྱས་པ་རེད། འོ་འདི་སྐུ་མདུན་ནས་སྐྱབས་མགོན་རིན་པོ་ཆེ་མཁྱེན་པ་རེད་བ། བྱས་ནས་དེ་འོས་བསྡུ་ལས་ཁང་ནས་ཁོ་ལ་ཡ་ཉེས་པ་བཏང་ཡོད་རེད། སྐབས་དེ་དུས་དེ་འདྲ་བྱུང་བ་རེད་ད། འདི་ང་ཚོ་མི་མང་གིས་ཧ་གོ་གི་རེད། དཔུང་སྒྲིག་བྱས་ནས་གསུངས་འདུག་བ། དེ་གསུངས་བ་དེ་ཞིག་གི་དེ་ན་ཡིག་ཆ་དང་དེ་ངོ་དེབ་འགྲོ་བསྡད་འདུག་བ་ཡིག་ཆ་ནང་ལ། འོ་འདི་གས་དེ་ང་ཚོ་ཏན་ཏན་ད་མགོ་ཅིག་ཚུད་ནས་རེད་བ། ང་ཚོ་མི་མང་གིས་ཅིག་གི་ད་ག་སོ་རེད། དང་པོ་བསམ་བློ་ཡག་པོ་བཏང་དགོས་འདུག་ང་ཚོ་ལམ་སང་ཨི་མོ་ཤིན་སྒང་ལ་མ་འགྲོ་བ་བྱས། ང་ཚོ་དེ་བསམ་བློ་བཏང་ད་ཅིག་ལུང་ཞེན་གཅིག་པ་དང་ཅིག་མེན་པ་བྱས། སོ་སོས་ཅིག་ད་ནས་འདི་ཤུགས་འགྲོ་གི་འདུག་ཁ་ཅིག་ངས་ཨོ་འདི་ངའི་ལུང་པ་བྱས་པས་ངའི་སྤུན་ཀྱག་ཡ་ང་ཚོ་ང་ངོ་ཤེས་ཁོ་གཉེན་ཚན་ཡིན། ཚོགས་སུ་བླུགས་ཤིག་འདི་འགན་མེད་པའི་རྟགས། འགན་མ་འཁྱེར་བའི་རྟགས་རེད་བ། རེད་བ། འོ་འདི་ད་ང་ཚོ་དངོས་གནས་ཅིག་བསམ་བློ་ཡག་པོ་བཏང་ནས་ཨ་ནི་ཅིག་སྲིད་སྐྱོང་གདམ་ཡག་དང་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ཅིག་མི་ཡག་པོ་ཅིག་གདམ་ཡག་ཅིག་རེད་བ། ག་ད་མི་འདི་སླེབས་པས་ན་རྒྱལ་བ་རིན་པོ་ཆེ་ལ་དབུ་བ་སྤུངས་ཏེ་ག་རེ་ཞུ་ཐུབ་ས་རེད། ག་རེ་བྱེད་ས་རེད། ད་ག་ཁ་ཚུམ་བསྡད་པ་མིན་པ། དངོས་གནས་ཅིག་དངོས་གནས་མི་འདི་གི་ལས་ཀ་བྱེད་ས་རེད་པས། འོ་འདི་ང་ཚོ་བསམ་བཏང་དགོས་འདུག་བསམ་གྱི་འདུག་རེད་བ། ད་ངས་འདི་འདྲ་ཅིག་ངས་ཞུ་འདོད་བྱུང་སོང་། ད་ངས་སྐད་ཆ་འདི་ག་སོ་རེད། ཆོས་ཡོད་མེད་ཧ་གོ་མེད་རེད་བ། ད་ངས་འདི་གསལ་པོ་ག་རེ་ཞུ་ངས་འདི་ཞུ་དགོས་རེད་ད། སྐད་ཤུལ་འཕྲོག་བྱས་ནས་ངས་ཞུ་གི་ཡོད། རྣམ་པ་ཚོ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ཡང་རྗེས་མ་མཇལ་ཆོག་པ་ཞིག་བཀའ་དྲིན་ཆེ།